བརྒྱུད་ལམ་གྱི་བརྒྱུད་བྱས་ཨ་ནི་ང་རང་ཚོའི་གི་མི་ཚེ་ནང་ལ་ཨ་ནི་ཤུགས་རྐྱེན་ག་ཚོད་ཐེབས་ཀྱི་ཡོད་མེད་འདི་ངོས་ཀྱི་ལེ་ཚན་ནང་ལ་ཡང་ངས་ཁྱུག་ཞིག་ཁྱེད་རང་ཚོ་ལ་ཡང་འགྲེལ་བཤད་རྒྱབ་པ་བྱུང་སོང་རེད་པ། ད་དཔེར་ན་ཆ་བཞག་ན་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཅིག་སང་ཉིན་ཆར་པ་བཏང་གི་རེད་ད་ལབ་ན་འདི་ལ་བབ་པའི་ང་རང་ཚོས་ཉི་གདུགས་གྲ་སྒྲིག་བྱས་ཡོད་རེད་པ། ད་ཡང་སང་ཉིན་འདི་ལ་ཡ་ཆུ་ལོག་རྒྱག་ཡའི་ཉེན་ཁ་ཡོད་རེད་ད་ལབ་ན་ཨ་ནི་ཡང་ཅིག་འདི་ལ་བབ་པའི་ང་རང་ཚོས་གི་རེད་པ། ཨ་ནི་ས་ཆ་གཞན་ཅིག་ལ་ཡ་གནས་སྤོས་བྱས་ཡོད་རེད་པ། ད་འདི་ཙམ་མ་ཟད་ང་རང་ཚོའི་རྒྱུན་ལྡན་ང་རང་ཚོའི་འཚོ་བ་སྐྱེལ་ཡོད་རེད་པ། དེ་གའི་ཆ་ཚང་ཅིག་ཨ་ནི་བརྒྱུད་ལམ་གྱི་བརྒྱུད་བྱས་ཨ་ནི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། ད་གསར་འགྱུར་བརྒྱུད་ལམ་གྱིས་ང་རང་ཚོ་ལ་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་དེ། དེ་ཡིན་ནའི་དེའི་རྒྱབ་འདི་ལ་ཡ་ཁོ་རང་ཚོ་ལ་རེད་པ། ལག་ཆ་དེ་གའི་དེ་ག་རེ་ག་རེ་དགོས་ཀྱི་ཡོད་མེད། འདི་ལ་ཡ་འགྲོ་སོང་ག་ཚོད་ཡོད་མེད། ད་དེའི་སྐོར་ལ་ཨ་ནི་ང་རང་ཚོ་བརྗོད་གཞི་འདི་ནང་ལ་རེད་པ། བརྒྱུད་ལམ་དང་འགྲོ་གྲོན་འདིའི་སྐོར་ལ་སྦྱང་ཡ་བྱས། ད་སྤྱིར་བཏང་གི་གསར་འགྱུར་ཅིག་དང་ཨ་ནི་རྒྱལ་ཁབ་བརྒྱུད་ལམ་ཅིག་བཟོ་ཡ་ཆེད་དུ་ལ་ཡ་ད་འདིའི་རྒྱབ་ལ་རེད་པ། ཨ་ནི་ཁོ་རང་ཚོ་ལ་ཡ་ཅིག་འཕྲུལ་ཆས་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་པ། ད་དམིགས་བསལ་གྱི་དཔེར་ན་ཆ་བཞག་ན་ཡ་ཁོ་རང་ཚོ་གི་བརྙན་འཕྲིན་སྒྲིག་སྦྱོར་ཁང་པ་འདི་འདྲས་བཟོ་དགོས་ཀྱི་ཡོད་ན་ཨ་ནི་འདི་ལ་ཡ་དགོས་ཡ་ཅ་ལག་འདི་འདྲ་ཡོད་རེད་པ། དཔེར་ན་ཆ་བཞག་ན་ཡ་ཅིག་བརྙན་ལེན་པར་ཆས་རེད་རེད་པ། སྒྲ་འཇུག་གི་འཕྲུལ་ཆས་རེད། འཁོར་སྐར་ཁྱབ་གདལ་ལ་སོགས་པ་འཕྲུལ་ཆས་ཤིག་ཡོད་རེད་པ། འདི་དཔེ་མི་སྲིད་པའི་གོང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་གསར་འགྱུར་སྒྲིག་སྦྱོར་ཁང་ནང་ལ་ཨ་ནི་གསར་འགྱུར་སྙན་སྒྲོན་བྱེད་མཁན་གྱི་མི་སྣ་དགོས་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ཅིག་ཨ་ནི་རྒྱང་སྲིང་བྱེད་མཁན་གྱི་ལས་བྱེད་དགོས་ཀྱི་ཡོད་རེད། ད་འདི་དང་མཉམ་དུ་ཡང་ཅིག་བརྙན་ཐུང་འདི་གའི་ཆ་ཚང་ཅིག་རེད་པ། སྒྲིག་སྦྱོར་བྱེད་མཁན་གྱི་མི་འདི་འདྲ་དགོས་ཀྱི་ཡོད་རེད་པ། ད་བྱས་ཙང་རེད་པ། ཨ་ནི་མི་འདི་གའི་ཆ་ཚང་ཅིག་ལ་ཡ་གླ་ཆ་སྤྲད་ཡ། ཁོ་རང་ཚོ་ལ་ཡ་མཐུན་རྐྱེན་སྦྱར་ཡ། འདི་གའི་འདི་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཙམ་གྱིས་ཚད་ཀྱི་མ་རེད། ད་དེང་སང་གསར་འགྱུར་བརྒྱུད་ལམ་གྱི་འཕྲུལ་ཆས་འདི་གའི་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད་པ། ད་འདི་ལ་བབ་པའི་ཁོ་རང་ཚོས་ཅ་ལག་གསར་པ་འདི་འདྲ་མང་པོ་ཞེ་པོ་ཅིག་ཉོ་དགོས་ཀྱི་ཡོད་རེད། བྱས་ཙང་རེད་པ། ད་འདི་གའི་ཉོ་ཡ་ཆེད་དུ་ལ་ཡ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད་པ། ད་འགྲོ་སོང་ཕོན་ཆེན་པོ་འདི་གའི་དེ་ཨ་ནི་ཁོ་རང་ཚོ་གིས་ག་བ་ནས་འཁྱེར་སླེབས་ཀྱི་ཡོད་རེད། བྱས་ཙང་ད་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་ཚོང་པ་ནང་བཞིན་ཅིག་ཁོ་རང་ཚོ་གིས་ཚོང་རྒྱབ་ཀྱི་ཡོད་རེད། ད་གསར་འགྱུར་བརྒྱུད་ལམ་འདི་གའི་མར་བཏོན་པའི་སྐབས་སུ་ལ་ཡ། ད་གསར་འགྱུར་བརྒྱུད་ལམ་གྱི་དཀྱིལ་དཀྱིལ་དེ་བ་ལ་ཡ་ཅིག་ཁོ་རང་ཚོ་གིས་ཁྱབ་བསྒྲགས་འདི་གའི་མར་སྟོན་གྱི་ཡོད་རེད་པ། ད་མོ་ཊ་གི་ཁྱབ་བསྒྲགས་སྟོན་གྱི་ཡོད་རེད། སྦག་སྦག་གི་ཁྱབ་བསྒྲགས་སྟོན་གྱི་ཡོད་རེད་རེད་པ། ཁ་པར་གྱི་ཁྱབ་བསྒྲགས་སྟོན་གྱི་ཡོད་རེད། བརྙན་འཕྲིན་གྱི་ཁྱབ་བསྒྲགས་སྟོན་གྱི་ཡོད་རེད། ད་འདུག་བྱས་ནས་རེད་པ། ཨ་ནི་ཁྱབ་བསྒྲགས་བྱེད་མཁན་ཅིག་ཡོད་རེད་པ། ད་ཁོ་རང་ཚོ་གིས་ཨ་ནི་གསར་འགྱུར་བརྒྱུད་ལམ་ཁོ་རང་ཚོ་ལ་ཡ་ཅིག་ཨ་ནི་དངུལ་འདུག་བྱས་ནས་མར་སྤྲད། ད་འདི་དངུལ་འདི་ཨ་ནི་གསར་འགྱུར་བརྒྱུད་ལམ་ཁོ་རང་ཚོ་གི་ཨ་ནི་ཡོང་འབབ་འདི་ཆགས་བསྡད་ཀྱི་ཡོད་རེད། ད་འདུག་བྱས་ནས་རེད་པ། དངུལ་རག་པ་འདི་གའི་ཆ་ཚང་ཅིག་གིས་ཨ་ནི་འཕྲུལ་ཆས་གསར་པ་ཉོ་ཡ་འདི་གའི་རེད། རེད་པ། ལས་བྱེད་ལ་ཡ་གསོལ་ཕོགས་སྤྲད་ཡ་རེད། ད་འདི་གའི་ཆ་ཚང་ཅིག་འགྲོ་སོང་དེ་འདི་ནས་མར་བཏོན་གྱི་ཡོད་རེད། ད་དུས་རྒྱུན་དུ་ང་རང་ཚོ་གི་དམངས་གཙོ་གཞུང་ཅིག་ལ་ཡ་ཅིག་ཨ་ནི་དམངས་གཙོ་ལ་ཡ་ཅིག་ཀ་བ་གསུམ་ཡོད་རེད་ལབ་བྱས་འདུག་བྱས་ནས་ང་རང་ཚོ་བཤད་བསྡད་ཀྱི་ཡོད་རེད་པ། ད་དམངས་གཙོ་ནང་ལ་ཨ་ནི་ཀ་བ་གཅིག་དེ་གསར་འགྱུར་བརྒྱུད་ལམ་ཆགས་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་གིས་ཤེས་དགོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཨ་ནི་རྒྱལ་ཁབ་ནང་ལ་ཡ་ཅིག་གནས་ཚུལ་ག་རེ་ག་རེ་འགྲོ་གི་ཡོད་མེད། ཕྱིའི་རྒྱལ་ཁབ་ལ་ཡ་ཅིག་གནས་ཚུལ་ག་རེ་ག་རེ་ཡོང་གི་ཡོད་མེད། ད་འདི་གའི་ཆ་ཚང་ཅིག་ང་རང་ཚོ་ལ་ཡ་གོ་རྟོགས་འདུག་བྱས་ནས་མར་སྤེལ་གྱི་ཡོད་རེད། ད་གོ་རྟོགས་འདི་ག་ལ་ཡ་ཅིག་བརྟེན་བྱས་ཨ་ནི་ང་རང་ཚོ་གི་གནས་ཚུལ་མང་པོ་ཅིག་རེད་པ། ཕན་ཚུན་བར་ལ་ཡ་ཅིག་གྲོས་བསྡུར་བྱེད་ཀྱི་ཡོད་རེད་པ། གླེང་སློང་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་ཅིག་གལ་སྲིད་ཅིག་གི་རེད་པ། གཞུང་འདི་ག་ལ་ཡ་ཅིག་འགྲིག་མ་འགྲིག་བྱས་ན་འདི་ལ་བབ་པ་ཅིག་ང་རང་ཚོ་གི་གཞུང་ལ་ཡ་དྲི་བ་དྲི་ཡ། སྙན་ཞུ་བཏང་ཡ། ས་ཡིག་བསྡུ་རུབ་བྱས་བྱས་ལས་འགུལ་འདི་འདྲའི་སྤེལ་ཡ། བྱས་ཙང་ད་འདི་འདྲས་བྱས་བྱས་རེད་པ། ཨ་ནི་མི་མང་གིས་གཞུང་ལ་ཡ་ངོ་རྒོལ་བྱས་པ་འདི་འདྲའི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད་པ། ད་ཉེ་ཆར་ཨ་རི་ནང་ལ་མི་མང་པོ་ཅིག་གིས་མཉམ་རུབ་བྱས་བྱས་རེད་པ། ཨ་ནི་ཨ་རི་སྲིད་འཛིན་ལ་ཡ་ཅིག་ངོ་རྒོལ་བྱས་པ་འདི་འདྲའི་གནས་ཚུལ་འདི་འདྲས་བྱུང་ཡོད་རེད་པ། རྒྱ་གར་ནང་ལ་རེད་པ། ཨ་ནི་ཞིང་པ་འདི་གས་ཀྱིས་ཡང་ཅིག་རེད་པ། ཨ་ནི་གཞུང་འགྲིག་མ་འགྲིག་བྱས་བྱས་ཨ་ནི་འདི་ལ་ཡ་ཅིག་ངོ་རྒོལ་བྱས་པ་འདི་འདྲ་བྱུང་ཡོད་རེད་པ། ད་ལུང་པ་ཕལ་ཆེ་བ་འདྲ་བོ་ཅིག་ནང་ལ་རེད་པ། ཨ་ནི་གཞུང་ཅིག་འགྲིག་མ་འགྲིག་འདི་འདྲ་བྱས་སོང་ན་ལམ་སང་ཁོ་རང་མི་མང་གིས་རེད་པ། ཨ་ནི་ངོ་རྒོལ་བྱས་པ་འདི་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ད་མི་མང་ཆ་ཚང་ཅིག་གིས་མཉམ་རུབ་བྱས་བྱས་དུས་ཚོད་གཅིག་སྐབས་སུ་ལ་ཡ་ཅིག་རེད་པ། ཨ་ནི་གཞུང་ལ་ཡ་ག་འདྲས་ངོ་རྒོལ་བྱེད་ཐུབ་ཀྱི་ཡོད་རེད། ད་འདི་གའི་ཆ་ཚང་ཅིག་ག་རེ་ལབ་ན་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་རེད་པ། ང་རང་ཚོ་ལ་ཡ་གནས་ཚུལ་འདི་གའི་ཤེས་རྟོགས་བྱུང་བྱས་ཨ་ནི་མི་མང་འདི་གའི་ཆ་ཚང་ཅིག་གིས་མཉམ་རུབ་བྱས་བྱས་ཨ་ནི་གཞུང་ལ་ཡ་ངོ་རྒོལ་བྱས་པ་འདི་འདྲ་ཡོང་གི་ཡོད་རེད། བརྒྱུད་ལམ་གྱི་གསར་འགྱུར་ཅིག་དང་གནས་ཚུལ་ཅིག་འདུག་བྱས་ནས་མར་མི་མང་ལ་ཡ་སྤྲད་པའི་སྐབས་སུ་ལ་ཡ་ཁོ་རང་ཚོ་ལ་ཡ་འགན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་པ། ད་གནས་ཚུལ་ཅིག་འདུག་བྱས་ནས་མར་སྤྲད་པའི་སྐབས་སུ་ལ་ཡ་ཅིག་ཕྱོགས་གཅིག་ཏུ་མ་ལྷུང་བའི་ཐོག་ནས་ཨ་ནི་ཁོ་རང་ཚོས་ཀྱི་གནས་ཚུལ་དེ་སྤྲད་དགོས་ཀྱི་ཡོད་རེད། ད་ཕྱོགས་གཅིག་ཏུ་ལྷུང་བའི་ཐོག་ནས་གནས་ཚུལ་འདི་ག་འདྲ་སྤེལ་གྱི་ཡོད་མེད་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་དཔེ་ཁ་ཤས་བཞག་ཡོད་རེད་པ། ད་དཔེར་ན་ཆ་བཞག་ཡ་ཅིག་ང་ཚོང་པ་སྐད་གྲགས་ཆེན་པོ་ཅིག་ཡིན་པ་ཆ་བཞག་རེད་པ། ཨ་ནི་ང་ལ་ཡ་ཅིག་དངུལ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་ངེད་ཀྱིས་ཨ་ནི་གསར་འགྱུར་བརྒྱུད་ལམ་འདི་ག་ལ་ཡ་ཆ་ཚང་ཅིག་དངུལ་སྤྲད་བྱས་རེད་པ། ཨ་ནི་ངའི་སྐོར་ལ་ཡ་ཡག་པོ་རྐྱང་རྐྱང་བཤད། འདི་འདྲ་ཅིག་ལབ་སོང་ན། ཨ་ནི་འདིའི་གནས་ཚུལ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན་རེད་པ། ཨ་ནི་འདི་ ཕྱོགས་གཅིག་ཏུ་ལྷུང་བའི་ཨ་ནི་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་གསར་འགྱུར་བརྒྱུད་ལམ་འདི་གས་རེད་པ། མང་ཆེ་ང་རང་ཚོ་གནས་ཚུལ་ཅིག་སྤེལ་བའི་སྐབས་སུ་ལ་ཡ་ཅིག་ད་འདི་གས་ལ་ཡ་གང་གཟབ་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། བྱས་ཙང་ད་ང་རང་ཚོ་གི་གསར་འགྱུར་བརྒྱུད་ལམ་འདི་གས་ཀྱི་རེད་པ། གནས་ཚུལ་ཅིག་མར་སྤེལ་བའི་སྐབས་སུ་ཡིན་ནའི་རེད་པ། ད་ང་རང་ཚོ་མི་མང་ཅིག་གིས་གནས་ཚུལ་འདི་བླུག་པའི་སྐབས་སུ་ཡིན་ནའི་རེད་པ། ཨ་ནི་གསར་འགྱུར་བརྒྱུད་ལམ་གཅིག་ལ་གཅིག་པུ་བརྟེན་ཡ་ཡོད་མ་རེད། རེད་པ། ཨ་ནི་ང་རང་ཚོ་གི་སྙན་ཐོ་འདི་གས་རེད་པ། ཨ་ནི་འདྲ་མ་འདྲ་ཀློག་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་ལ་ཡ་ཞིག་ག་རེ་ལབ་ཀྱི་རེད་ལབ་ན་རེད་པ། སྤྱི་སྙོམས་ཀྱི་སྙན་ཐོ་ལབ་བྱས་ལབ་ཀྱི་ཡོད་རེད་པ། ད་འདི་ག་རེ་ལབ་ན་རེད་པ། ཨ་ནི་གནས་ཚུལ་མ་འདྲ་བ་འདི་འདྲ་མང་པོ་ཅིག་རེད་པ། ཨ་ནི་མཉམ་དུ་བསྡུ་རུབ་བྱས་བྱས་ཨ་ནི་སྙན་ཐོ་ཅིག་བཟོས་པ་འདི་ལ་ཡ་ཅིག་ཨ་ནི་སྤྱི་སྙོམས་ཀྱི་སྙན་ཐོ་ལབ་བྱས་ལབ་ཀྱི་ཡོད་རེད། བྱས་ཙང་ད་གསར་འགྱུར་བརྒྱུད་ལམ་ཁོ་རང་ཚོ་ཆ་མཚོན་པ་ཡིན་ན་ཨ་ནི་སྤྱི་སྙོམས་ཀྱི་སྙན་ཐོ་འདི་གས་མར་བཏོན་དགོས་པ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ང་རང་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་སྤྱི་སྙོམས་ཀྱི་སྙན་ཐོ་འདི་གས་ཨ་ནི་ཀློག་དགོས་པ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་དཔག་པའི་བྱས་ཨ་ནི་ང་རང་ཚོ་གི་ཐག་གཅོད་བྱེད་ཡ་ཅིག་ཡོད་རེད་པ། ད་སྤྱིར་བཏང་གི་སྤྱི་སྙོམས་ཀྱི་ཨ་ནི་སྙན་ཐོ་ཞིག་བཏོན་ཡའི་ཆེད་དུ་ཨ་ནི་གསར་འགྱུར་བརྒྱུད་ལམ་འདི་ཁོ་རང་རང་དབང་ཡོད་པའི་བརྒྱུད་ལམ་འདི་དགོས་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་པ། ད་གལ་སྲིད་ཅིག་གིས་ཨ་ནི་ལུང་པ་ཅིག་གི་སྲིད་འཛིན་གྱིས་རེད་པ། ཨ་ནི་ཁོ་རང་ཚོའི་གི་དངུལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་སོང་བཏང་བྱས་ཨ་ནི་གསར་འགྱུར་བརྒྱུད་ལམ་ལ་ཡ་ཅིག་སྲིད་འཛིན་དེ་ཡག་པོ་ཡོད་རྒྱུ་རྐྱང་རྐྱང་ཅིག་སྟོན་ལབ་སོང་ན་ད་འདི་བརྒྱུད་ལམ་འདི་གས་དེ་རང་དབང་ཡོད་པའི་བརྒྱུད་ལམ་དེ་ཆགས་ཀྱི་ཡོད་མ་རེད། པ། ད་འདི་འདྲས་ཅིག་གནས་ཚུལ་ཅིག་མར་བཏོན་བསྡད་ཀྱི་ཡོད་ན་དེ་ང་རང་ཚོ་ལ་ཡ་གནས་ཚུལ་དེ་ཨ་ནི་གོ་བ་ལོག་པ་དང་ཕྱོགས་གཅིག་ཏུ་ལྷུང་བའི་ཨ་ནི་ང་རང་ཚོ་གནས་ཚུལ་དེ་བཏོན་བསྡད་ཀྱི་ཡོད་རེད། ད་ཡིན་ནའི་གཞུང་མང་པོ་ཅིག་གིས་རེད་པ། ཨ་ནི་བརྙན་ཐུང་ཅིག་འདུག་བྱས་ནས་མར་བཏོན་པའི་སྐབས་སུ་ཡིན་ནའི་རེད་པ། ཨ་ནི་ལྟད་མོ་འདི་འདྲས་མར་འདུག་བྱས་ནས་མར་བཏོན་པའི་སྐབས་སུ་ཨ་ནི་བརྙན་པར་རེད། ཨ་ནི་གཞས་ཀྱི་ཨ་ནི་ཚིག་རེད། རེད་པ། ཨ་ནི་གསར་འགྱུར་མང་པོ་ཅིག་ཁོ་རང་ཚོས་ཀྱིས་སྟངས་འཛིན་བྱེད་ཀྱི་ཡོད་རེད། ད་སྟངས་འཛིན་བྱེད་དགོས་པའི་རྒྱུ་མཚན་གཙོ་བོ་གཙོ་བོ་ག་རེ་ལབ་ན། ཨ་ནི་འདི་གི་བརྒྱུད་བྱས་ཨ་ནི་མི་མང་ལ་ཡ་ཅིག་རེད་པ། ཨ་ནི་ཤུགས་རྐྱེན་ངན་པ་ཅིག་ཐེབས་ཀྱི་རེད་བསམ་བྱས་རེད་པ། ཨ་ནི་ཁོ་རང་ཚོས་ཀྱིས་སྟངས་འཛིན་བྱེད་ཀྱི་ལུགས་སྲོལ་དེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་ལྟད་མོ་འདི་འདྲའི་ལྟ་ག་འགྲོ་བའི་སྐབས་སུ་ལ་ཡ་ཅིག་ལྟད་མོ་འདི་སྟོན་ཡས་ཀྱི་སྔོན་ལ་དེ་འདྲའི་ལག་ཁྱེར་འདི་འདྲའི་ཅིག་ཁྱེད་རང་ཚོ་མཐོང་མྱོང་ཡོད་ཀྱི་རེད་པ། ད་འདི་ག་རེ་ལབ་ན་ཨ་ནི་རྒྱ་གར་ནང་ལ་རེད་པ། ཨ་ནི་ལྟད་མོ་སྟོན་ཡས་ཀྱི་སྔོན་ལ་ཡ་ཨ་ནི་ཚོགས་ཆུང་ཞིག་ཡོད་རེད། ཚོགས་ཆུང་འདི་གི་མིང་ལ་ཡ་ཅིག་CBFC་ལབ་ཀྱི་ཡོད་རེད་པ། ཨ་ནི་CBFC་གི་བརྒྱུད་བྱས་ཨ་ནི་ཡིན་གཅིག་མིན་གཅིག་ཅིག་རེད་པ། ཨ་ནི་ལག་ཁྱེར་འདི་དགོས་ཀྱི་ཡོད་རེད། ཨ་ནི་ལག་ཁྱེར་འདི་མེད་པ་ལ་ཡ་ཁོ་རང་ཚོ་གི་ལྟད་མོ་འདི་སྟོན་ཆོག་གི་ཡོད་མ་རེད། ད་ཚོགས་ཆུང་འདི་གས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་རེད་པ། ཨ་ནི་འདིའི་ནང་ལ་ད་གཞས་ཚིག་བྱས་རེད་པ། ཨ་ནི་བརྙན་པར་རེད། ད་འདི་གས་ཆ་ཚང་ཅིག་སྟོན་ཆོག་པ་འདུག་མི་འདུག་འདི་གས་ཁོ་རང་ཚོས་ལྟ་གི་ཡོད་རེད། རེད་པ། ད་འདི་གས་ལྟ་བྱས་ཨ་ནི་གལ་སྲིད་ཅིག་གི་སྟོན་ཆོག་པ་ཡོད་ན་ཨ་ནི་གཞི་ནས་ཁོ་རང་ཚོ་གིས་ལག་ཁྱེར་འདི་སྤྲད་ཀྱི་ཡོད་རེད། ད་འདི་གས་ཆ་ཚང་ཅིག་ཨ་ནི་གཞུང་གིས་ཨ་ནི་བརྒྱུད་ལམ་ཁག་ལ་ཡ་ཅིག་ཨ་ནི་སྟངས་འཛིན་བྱེད་ཀྱི་ཡོད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལུང་པ་ཁ་ཤས་ཅིག་གིས་ཨ་ནི་བརྒྱུད་ལམ་འདི་གས་ལ་ཡ་སྟངས་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ད་དཔེ་ཆེ་ཤོས་འདྲ་བོ་འདི་ཨ་ནི་རྒྱ་ནག་གཞུང་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་ནག་དམར་པོ་གཞུང་གིས་ཁོ་རང་ཚོ་གི་བརྒྱུད་ལམ་འདི་གས་བེད་སྤྱོད་བཏང་བྱས་ཁོ་རང་ཚོའི་གི་ལྟ་གྲུབ་འདི་གས་རྐྱང་རྐྱང་ཅིག་རེད་པ། ཨ་ནི་མི་མང་ལ་ཡ་སྤེལ་ཡ། ཨ་ནི་བོད་ནང་ལ་བོད་མི་ཁོ་རང་ཚོའི་གི་ལྟ་བ་བསྒྱུར་ཡ་ཆེད་དུ་ལ་ཡ་ཅིག་ལས་གཞི་འདྲ་མི་འདྲ་འདི་འདྲ་ཅིག་སྤེལ། ཨ་ནི་མི་མང་གི་བསམ་བློའི་རང་དབང་ཞིག་ཡོད་རེད་པ། ད་འདི་གས་ཆ་ཚང་ཅིག་ལ་ཡ་བཀག་སྡོམ་བྱས། ཨ་ནི་དམིགས་བསལ་གྱི་ད་བོད་མི་ཁོ་རང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་འདི་འདྲ་སྤེལ་སོང་ན་ཨ་ནི་འདི་གི་རེད་པ། ཨ་ནི་རྒྱ་ནག་གཞུང་ལ་ཡ་ཅིག་འགོག་རྐྱེན་ཞིག་འཕྲད་ཀྱི་ཡོད་ན་ཨ་ནི་འདི་ལ་ཡ་ཅིག་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་ད་འཛམ་གླིང་ཡོངས་ཀྱི་ཨ་ནི་རྒྱ་ནག་ཁོ་རང་ཚོ་ལ་ཡ་ཅིག་བརྒྱུད་ལམ་གྱི་རང་དབང་མེད་པའི་ཨ་ནི་ལུང་པ་སྡུག་ཤོས་ཀྱི་གྲས་ནང་ལ་ཡ་ཅིག་ཁོ་རང་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་བོད་ནང་ལ་ཨ་ནི་རྒྱ་ནག་གཞུང་གིས་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་ཨ་ནི་བོད་མི་ཁོ་རང་ཚོ་ལ་ཡ་ཅིག་ཉིན་རེ་ཉིན་རེ་སྟངས་འཛིན་བྱས་རེད་པ། ཨ་ནི་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་འདི་གའི་ཆ་ཚང་ཅིག་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་བསམ་བྱས་ད་འདི་བཀག་ཡ་ཆེད་དུ་ལ་ཡ་ཁོ་རང་ཚོ་གིས་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། རེད་པ། ཨ་ནི་འདི་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་གནས་ཚུལ་རྫུན་མ་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་མར་རེད་པ། ཨ་ནི་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་རྒྱ་ནག་གཞུང་གིས་ཨ་ནི་བརྒྱུད་ལམ་འདི་ག་ལ་ཡ་ཅིག་ག་ཚོད་སྟངས་འཛིན་བྱེད་ཀྱི་ཡོད་མེད་ད་འདི་སྟོན་གྱི་ཡོད་རེད། ད་གནས་ཚུལ་བརྒྱུད་ལམ་ཅིག་བཟོ་བའི་སྐབས་སུ་ལ་ཡ་ཅིག་གནས་ཚུལ་དེའི་ནང་ལ་རེད་པ། ལེ་ཚན་ག་རེ་ག་རེ་བཞག་དགོས་ཡོད་མེད་རེད་པ། འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་པ། ད་བྱས་ཙང་རེད་པ། ད་ང་རང་ཚོ་གི་བརྗོད་གཞི་མཐའ་མ་དེ་ལེ་ཚན་བཀོད་སྒྲིག་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གི་སློབ་གྲྭ་ནང་ལ་ཁྲོམ་འདུས་ཤིག་ཡོད་རེད་ད། ཨ་ནི་ཁྲོམ་འདུས་འདི་གི་གནས་ཚུལ་ཞིག་ཡོད་རེད་པ། དེ་གསར་འགྱུར་བརྒྱུད་ལམ་ལ་ཡ་ཅིག་སླེབས་ཀྱི་རེད་པས། དཔེ་མི་སྲིད་པའི་ཁག་པོ་རེད་པ། ད་གལ་སྲིད་ཅིག་རེད་པ། ཨ་ནི་ལྟད་མོ་འཁྲབ་མཁན་དེ་འདྲ་ཅིག་ ཁྱེད་རང་ཚོའི་གི་སློབ་གྲྭའི་གི་ཁྲོམ་འདུས་འདི་ནང་ལ་ཡ་ཅིག་སླེབས་པ་ཡིན་ན། ད་གསར་འགྱུར་བརྒྱུད་ལམ་འདི་གས་ག་བ་ག་ས་ནས་ཡ་སླེབས་བྱས། ཨ་ནི་ཁྲོམ་འདུས་འདི་དང་འདི་ནང་ལ་ཡ་ལྟད་མོ་འཁྲབ་མཁན་ཁོ་རང་གི་རེད་པ། ཨ་ནི་སྐོར་ལ་ཡ་འདུག་སེ་ནས་མར་སྟོན་གྱི་རེད་པ། བྱས་ཙང་ད་ང་རང་ཚོའི་ག་དུས་ཡིན་ནའི་རེད་པ། གསར་འགྱུར་བརྒྱུད་ལམ་ཅིག་མར་འདུག་སེ་ནས་སྟོན་པའི་སྐབས་སུ་ཡིན་ནའི་རེད་པ། ཨ་ནི་མར་ཁྱབ་སྤེལ་གནང་བའི་སྐབས་སུ་ལ་ཡ་ཅིག་འདི་ནང་ལ་ཅིག་ལེ་ཚན་ག་རེ་ག་རེ་བཞག་དགོས་ཡོད་མེད་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་རེད་ལབ་ན། གསར་འགྱུར་བརྒྱུད་ལམ་གྱིས་ང་རང་ཚོ་གི་ཉིན་རེའི་གི་འཚོ་བ་སྐྱེལ་སྟངས། ཉིན་རེའི་གི་བསམ་བློ་བཏང་སྟངས་འདི་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཤུགས་རྐྱེན་ཐེབས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཁོ་རང་ཚོའི་གི་རེད་པ། གསར་འགྱུར་བརྒྱུད་ལམ་ཅིག་མར་འདུག་སེ་སྒྲིག་པའི་སྐབས་སུ་ལ་ཡ་འདི་ནང་ལ་ཡ་ཅིག་ལེ་ཚན་ག་རེ་ག་རེ་སྒྲིག་དགོས་ཡོད་མེད་རེད་པ། འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོའི་གི་གསར་འགྱུར་བརྒྱུད་ལམ་འདི་རེད་པ། དམངས་གཙོ་གཞུང་གི་ཀ་བ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཁོ་རང་ཚོ་ལ་ཡ་འགན་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་འདུག་སེ་ནས་ང་རང་ཚོའི་གི་སློབ་ཚན་འདི་གི་འགྲེལ་བཤད་དེ་ཚར་བ་བྱས། གཞུག་མ་གི་ལེ་ཚན་འདི་ནང་ལ་ཡ་མཇལ་ཡོང་།